ཧེ་ལོ་ཧེ་ལོ། ཤ་རུས་དུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་རྣམས་ལ། གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་གྱི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་རྣམ་པ་ཚོ་ལ་ཡ་ཨ་ནི་ད་སྒྲུང་རྒྱལ་རབས་ལོ་རྒྱུས་ཐུང་ཐུང་ཅིག་ཞུས་ན་བསམ་སོང་ར། ད་འདི་དམིགས་བསལ་གྱི་for education purpose རོ། ང་རང་ཚོའི་གི་ད་སྤྱི་ཚོགས་ཀྱི་ནང་ལ་ཤེས་ཡོན་ཅིག་གང་ཐུབ་ཐུབ་ཅིག་སྤེལ་ཐུབ་པ་ཡིན་ན། ཨ་ནི་contribution ལབ་ཀྱི་རེད་བ། འོ་འདི་འདྲ་ཅིག་གི་ང་རང་ཚོ་ལ་ཡ་སྤྱི་ཚོགས་ལ་ཡ་ད་ལྟ་ཨ་ནི་ད་ག་འདྲ་དུས་ཐོག་གི་ཆར་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་སོང་ཙང་རྣམ་པ་ཚོ་ལ་འབུལ་ལམ་ཅིག་ཞུ་ཡ་ཡིན། ད་རྒྱལ་ཁབ་འཛམ་བུ་གླིང་གི་ནང་ལ་དཔལ་འབྱོར་ཟེར་ཡ་དེ་སྒང་ལ་བྱས། དེ་ནི་ང་རང་ཚོ་གི་རྒྱ་ནག་དང་བོད་པའི་གི་གནས་སྟངས་དེ་སྒང་ལ་རོབ་ཞུས་ན་རོ། དང་པོ་ད་མར་ཕྱི་རྟིང་ལོག་འགྲོ་བ་ཡིན་ན། ཨ་ནི་ད་མའོ་སྐབས་ལ་རོ། མའོ་ཙེ་ཏུང་ལ་རོ། དཔལ་འབྱོར་རྒྱ་ནག་འདི་གི་སྔོན་ལ་ཡ་དཔལ་འབྱོར་སྐྱོ་བོ་ཞེ་པོ་ཅིག་བྱས། ད་དཔལ་འབྱོར་མེ་འབར་སྟངས་འདི་ཨ་ནི་ག་འདྲས་འབར་ཡ་རེད་རོ། ཁོ་རང་ཚོ་རོ། ཨ་ནི་ང་ཚོ་རང་བཙན་མ་ཤོར་སྔོན་ལ་རྒྱ་ནག་ག་འདྲས་ཡོད་རེད་རོ། དེ་ནས་ག་འདྲས་ཆགས་རེད། ད་འདི་ཁག་རིམ་པ་མང་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ངས་རྡོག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 ་ཞུ་ཡ་ཡིན་རོ། ད་མའོའི་སྐབས་ལ་ཡ། ཨ་ནི་ད་ཁོ་ཚོའི་གི་དམར་ཤོག་གི་ད་ལྟ་བ་ལངས་ཕྱོགས་གཅིག་ལྕོགས་ཀྱི་འགྱུར་བ་འདི་གི་ངོ་བོ་འདི་དེ་ནས་བྱས་བྱས་ད་ཤུགས་ཆེན་པོ་ཅིག་ཆགས་བསྡད་རེད། ཆགས་དུས་ཁོ་ཚོའི་གི་ད་འཛམ་བུ་གླིང་གཞན་པ་ལ་འབྲེལ་བ་བྱེད་ཡ་དང་ཨ་ནི་industrialize ལབ་ཡོད་རེད་བ། བཟོ་གྲྭའི་གི་འཛུགས་སྐྲུན་འདི་ཨ་ནི་རྒྱ་སྐྱེད་བཏང་རྒྱ་སྐྱེད་བཏང་རྒྱ་སྐྱེད་བཏང་དུས་སྒང་ལ་དཔལ་འབྱོར་འདི་དེ་འདྲས་བྱས་བྱས་བསྐྲུན་བྱས། ད་འདི་གི་ནང་ལ་འདི་གི་རྒྱལ་རབས་ཀྱི་ལོ་རྒྱུས་འདི་གི་ནང་ལོ་བཅུ་ཕྲག་ཁ་ཤས་ཅིག་གི་ནང་ལ་ཡ། རྒྱ་ནག་མེ་འདྲ་བོ་འབར་བ་ད་དཔལ་འབྱོར་སྒང་ལ། ད་འདི་གི་ནང་ལོགས་ཀྱི་ཡ་ད་ཁོང་ཚོའི་གི་struggle ལབ་ར་དབྱིན་ཇི་སྐད་དུ་མ་སོང་ན། ཁོང་ཚོའི་གི་འཐབ་རྩོད་ཀྱི་ནང་ལོགས་ལ་ཡ་ག་རེ་ག་རེ་བྱས་ཡོད་རེད་ལབ་པ་ཡིན་ན། དཔལ་འབྱོར་སྒང་ལ་ཡིན་ན་རེད། ད་མི་ཆ་སྒང་ལ་ཡིན་ན་རེད། སྔོན་མའི་གི་ད་princeling ལབ་ཡོད་རེད་བ། ད་དབྱིན་ཇི་སྐད་ནང་ལ་three types of red princeling ལབ་ཡོད་རེད་བ། princeling ལབ་ཡ་འདི་ད་dissidents ལབ་ཡོད་རེད་བ། དམར་ཤོག་གི་ད་དཔོན་པོ་མཐོ་རུ་མཐོ་ཚོད་ཀྱི་རེད་བ། ཁོང་ཚོའི་གི་རྒྱུད་ཅིག་ཡོད་རེད་བ། རྒྱུད་པ་ཅིག་དེ་ཚོ་སྤུ་གུ་གི་སྤུ་གུ་prince རྒྱལ་སྲས་ལབ་ཡོད་རེད་བ། ད་དབྱིན་ཇི་སྐད་ཡིན་ན་prince ལབ་ན། འོ་ཁོང་ཚོའི་གི་ད་ད་ལྟའི་གི་སྣེ་ཁྲིད་པ་ཅིག་ཆགས་བསྡད་ཡོད་རེད་བ། ད་འདི་རིམ་པ་གསུམ་ཡོད་རེད། རེད་བ། princeling གསུམ་ཡོད། རིམ་པ་གསུམ། ད་རིམ་པ་དང་པོ་འདི་ད་ལྟ་དམར་ཤོག་གི་དཔོན་པོ་མཐོ་རུ་མཐོ་ཚོད་ཀྱི་སྤུ་གུ་འདི་ཚོ་གི་ཨ་ནི་འཛིན་བཟུང་བྱས། ངས་ཁ་སང་སྔོན་ལ་ངས་ཁྱེད་རང་ཚོ་ལ་ཡ་རིམ་པ་ཁ་ཤས་ཅིག་ངས་རྒྱ་ནག་གི་དེ་དམར་ཤོག་གི་ཐོག་དང་དཔལ་འབྱོར་གྱི་ཐོག་ལ་ངས་བཤད་ཡོད་རེད་བ། དེ་ཉན་ཡོད་ན་ད་རིང་འདི་ལ་ལྟ་དགོས་ཡག་པོ་ཞུ་ཚུལ་རེད་བ། ད་ཁོང་ཚོ་གི་འདི་ནང་ལ་ཁག་གསུམ་ལ་དབྱེ་བ་ཕྱེ་བཤད་རེད་བ། ད་ག་ད་ལྟེ་བ་འདི་ག་རེ་ཆགས་བསྡད་ཡོད་ལབ་ན། Money, power, connection། འདི་གསུམ་སྒང་ལ་ཁོང་ཚོ་འགྲོ་བསྡད་ཡོད་རེད་ར། དམར་ཤོག་གི་ལམ་ལུགས་འདི། Money ཟེར་ན་དངུལ་ལབ་ཀྱི་ཡོད་རེད་བ། Power དབང་ཆ་འཐབ་རྩོད། དེ་ནས་connection ལབ་ན་ད་གཅིག་གིས་གཅིག་བརྒྱུད་ནས་ཡར་མཐུད་ནས་འབྲེལ་བ་ཡོད། མཐུད་བསྡད་རྒྱུ་ཅིག་འོ་འདི་ཚོ་གསུམ་གྱི་བརྒྱུད་ནས་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ཁོང་ཚོ་གི་ཇུས་འདི་དམར་ཤོག་གི་ཇུས་འདི་སྔོན་མ་ནས་ཁོང་ཚོས་ག་རེ་བཏོན་ཤག་ལབ་ན། ཁོ་རང་ཚོ་གི་སྤུ་གུ་འདི་ད་ད་ལྟ་ཚང་མ་སྔོན་མའི་གི་ད་དཔོན་པོ་ཚང་མ་ཤི་ཚར་ནས་འདི་ཚོའི་སྤུ་གུ་འདི་ཚོ་ད་ལྟ་གནས་སྟངས་ད་སྒང་ལ་སྐྱིད་པོ་བཏང་བསྡད་ཡོད་རེད། ཁོང་ཚོའི་གི་པེ་ཤག་སྒང་ལ་སྐྱིད་པོ་བཏང་བྱས་འདི་སྒང་ལ་པེ་ཤག་སྒང་ལ་པེ་ཤག་པེ་ཤག་སྒང་ལ་པེ་ཤག་བཟོས་བསྡད་ཡོད་རེད། དཔེར་ན་མའོ་འདྲ་བོ་ཅིག་ཡིན་ན་ཁ་ས་དགོངས་དག་ཞི་ཅིན་ཕིང་ཡིན་ན་ཞི་ཅིན་ཕིང་པ་ཕ་འདི་སྔོན་མ་མའོ་ཙེ་ཏུང་གི་སྐབས་ལ་Vice Premier ཆགས་བསྡད་ཡོད་རེད་བ། ད་ད་ལྟ་ཞི་ཅིན་ཕིང་ག་པར་སླེབས་ཡོད་རེད་བ། དེ་ད་དེ་ནང་བཞིན་པའི་གི་ད་ལྟ་དམར་ཤོག་གི་ནང་ལ་དཔོན་པོ་ད་མང་པོ་ཅིག་ཤི་ཚར་བ་འདི་ཚོ་སྤུ་གུ་ཚང་མ་ད་ལྟའི་དམར་ཤོག་གི་ནང་ལོགས་ལ་ཡ་ཨ་ནི་རིམ་པ་གསུམ་གྱི་ནང་ལ་སླེབས་བསྡད་ཡོད་རེད་ད་ལྟ། དེ་ཚོ་སྤུ་གུ་ཚང་མ་ད་ལྟ་རྒྱ་ནག་གི་ནང་ལ་བརྒྱ་ཆ་78 མལ་ཊི་བི་ལི་ནེར་ཚང་མ་ག་ནས་རེད་ལབ་ན། དམར་ཤོག་གི་ད་ལྟ་པྲིན་སི་ལིང་འདི་ཚོ་གི། དམར་ཤོག་དཔོན་པོ་གི་སྤུ་གུ་འདི་ཚོ་གི་ད་ལྟ་ཟིན་བསྡད་ཡོད་རེད། ད་གཞུང་འདི་དམར་ཤོག་གཞུང་འདི་འདི་ཚོ་བརྒྱ་ཆ་78རེད། ད་བི་ལི་ནེར་འདི་ཅིག་ཆགས་བསྡད་ཡོད་རེད་བ། ད་ད་ལྟ་ཁོང་ཚོ་གི་འདི་ནང་ལ་རེད་བ། ཁག་ཅིག་འདི་ད་ལྟ་དཔོན་པོ་གི་སྤུ་གུ་འདི་ཚོ་གི་ད་ཟིན་བསྡད་ཡོད་རེད་བ། གཉིས་པ་འདི་དཔོན་པོ་སྤུ་གུ་འདི་ཚོ་གི་ག་རེ་ཟིན་ཡོད་རེད་ལབ་ན། ད་ལྟ་ཨིན་ཌ་སི་ཊི་རི་ཡལ་བཟོ་གྲྭ་ཚང་མ། ད་ནང་ད་ཨིན་ཤུ་རན་སི་ཀམ་པ་ནི། ཨེ་ཇུ་ཀེ་ཤན་སྒང་ལ་ཡིན་ན་རེད། སྣུམ་སྒང་ལ་ཡིན་ན་རེད། སྣུམ་གྱི་ཚོང་འབྲེལ་སྒང་ལ་ཡིན་ན་རེད། གང་ལྟར་ཕྱིའི་གི་ཨེག་སི་པོར་ཊི་ཨིམ་པོར་ཊི་གི་སྒང་ལ་ཡིན་ན་རེད། དེ་ཚོ་ཚང་མ་པྲིན་སི་ལིང་དེ་ཚོ་གིས་འཇུས་བསྡད་ཡོད་རེད། རྒྱལ་སྲས་དེ་ཚོ་གིས་འདི་གཅིག་འཇུས་བསྡད་ཡོད་རེད། ད་ཡང་ཁག་གཅིག་ཡོད་རེད། ཁག་གཅིག་འདི་པོ་ལི་ཊིག་སི་ནང་ལ་ཆབ་སྲིད་ཀྱི་ནང་ལ་མེན་པ་བྱས། ཕྱི་རྒྱལ་ཁབ་ལ་སློབ་སྦྱོང་བྱས། ད་ལྟ་དམར་ཤོག་སྔོན་མའི་གི་སྤུ་གུ་ཁག་ཅིག་ཕྱི་རྒྱལ་ཁབ་ལ་སློབ་སྦྱོང་བྱས་ནས་ཕྱི་རྒྱལ་ཁབ་ནས་ཡང་སློབ་སྦྱོང་མཐོ་པོ་ཐོན་ནས་ཕར་ཡོང་བྱས་ཕ་གིའི་གི་ད་ནང་ལ་དཔོན་པོ་མཐོ་པོ་དེ་འདྲ་བྱེད་མཁན་སྒེར་གྱི་ཨ་ནི་བཟོ་གྲྭ་ཡིན་ན་རེད། ད་གང་ལྟར་CEOདེ་འདྲའི་གི་ཨ་ནི་མང་པོ་ཅིག་ཡང་ཆགས་བསྡད་ཡོད་རེད། གང་ལྟར་དོན་རྡོག་རྡོག་ཅིག་བཤད་པ་ཡིན་ན་པྲིན་སི་ལིང་འདི་ཚོ་གི་བརྒྱ་ཆ་78ད་ལྟ་རྒྱ་ནག་གི་ནང་ལ་ཕྱུག་པོ་ཆགས་བསྡད་ཡོད་རེད། འདི་ཅིག་ཆགས་བསྡད་ཡོད་རེད། ད་ཉེ་ཆར་དཔལ་འབྱོར་འདི་མར་རྡིབ་ནས་མར་ཟག་ཡ་འདི་སྒང་ལ་རྐྱེན་ངན་མང་པོ་ཅིག་ཚང་མ་རུག་སྤུངས་ཅིག་ཆགས་བསྡད་ཡོད་རེད། ག་འདྲས་སྤུངས་བསྡད་ཡོད་རེད་ལབ་ན། ཁ་སང་ཀོ་བིད་ཀྱི་རྗེས་ལ་ཞི་ཅིན་ཕིང་གིས་ཨ་ནི་པེ་ཤག་ད་ལྟ་ཁོས་ཀྱི་ཞི་ཅིན་ཕིང་གིས་ཨ་ནི་དཔལ་འབྱོར་འདུ་འགོད་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད། ད་ལྟ་པྲིན་སི་ལིང་འདི་ཚོ་ལ་ད་མེན་འདི་དམར་ཤོག་གི་མེན་འདི་ཚོ་གི་དཔོན་པོ་འདི་ཚོ་གི་ནང་ལོགས་ལ་ཡ་པྲིན་སི་ལིང་འདི་ཚོ་གི་ནང་ལོགས་ལ་ཡ་པེ་ཤག་བསྡུས་ནས་ཀོ་རབ་ཤན་མེད་པ་བཟོ་ཡས་ཀྱི་འདི་འདྲའི་གི་ཕན་མང་པོ་ཞིག་བསྡུས་ནས་འདིའི་ནང་ལ་ཡ་རྙོག་དྲ་ཆེན་པོ་ཅིག་ཆགས་ཡོད་རེད། འདིའི་ནང་ལ་ཡ་པར་ཊི་ནང་ཁུལ་ལ་ཡ་ལབ་རྒྱུ་གླེང་རྒྱུ་མང་པོ་ཅིག་གི་རྙོག་དྲ་ཅིག་ཆགས། ཁོ་ལ་ཡ་མ་དགའ་བ་དགྲ་མཐོང་དགྲ་འདི་འདྲ་ཆགས་མཁན་མང་པོ་ཆགས་ཡོད་རེད། འདི་ག་རེ་ཆགས་ཡོད་ལབ་ན་ད་ལྟ་ཞི་ཅིན་ཕིང་གི་སྐབས་ལ། ད་སྔོན་མ་ནས་ད་ལྟ་བར་དུ་དཔོན་པོ་ཚང་མ་གི་དཔལ་འབྱོར་གྱི་ཐོག་ལ་མེ་ཡར་འབར་བ་འདྲ་བོ་འབར་ཡོང་དུས་སྒང་ལ་ཚང་མ་ཡག་པོ་ཆགས་འདུག་ཞི་ཅིན་ཕིང་འདི་ལས་ཡག་ག་བཏང་ཡས་ཀྱི་ཁོ་རང་གི་སེམས་པའི་ནང་ལ་དེ་འདྲའི་གི་སེམས་ཤུགས་ཆེན་པོ་ཅིག་དང་ཨ་ནི་ཁོ་རང་གི་གདེང་ཚོད་ཅིག་ཡོད་དུས་སྒང་ལ་གདེང་ཚོད་ཚང་མ་བརླག་རེད། ད་ག་འདྲས་བརླག་རེད་ལབ་ན་མང་པོ་ཅིག་འདིའི་ནང་ལ་རྐྱེན་ངན་ཆགས་ནས་ཀོ་བིད་བྱས་རེད་བ། ཏོག་དབྱིབས་ནད་རིམས་འདི་བྱས། དཔལ་འབྱོར་མར་ཟག་དམག་གི་འདི་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་དཔལ་འབྱོར་འདི་མར་ཟག་དེ་འདྲའི་གི་རྐྱེན་ངན་མང་པོ་ཅིག་ཆགས་ནས་ཉེ་ཆར་རྒྱ་ནག་ནང་ལ་དཀའ་ངལ་མང་པོ་ཅིག་ཟིང་ལངས་ཡོད་རེད། ཁོ་ལ་མ་དགའ་མཁན་དཔེ་ཤུགས་ཆེན་པོ་ཆགས། ད་པྲིན་སི་ལིང་གི་ནང་ལོགས་ལ་ཡ་ཁོ་ཚོ་གི་རྒྱུད་ཅིག་ཞི་ཅིན་ཕིང་གི་པྲིན་སི་ལིང་ནང་ལ་ཆགས་ཀྱི་ཡོད་རེད། ཕེ་མི་ལི་ཅིག་ནང་རོ་རྒྱལ་སྲས་ནང་ཁོ་ཚོ་ནང་ཁུལ་ལ་མ་དགའ་བ་ཅིག་ཉེ་ཆར་གསར་པ་ཅིག་ཆགས་བསྡད་ཡོད་རེད། ད་དུས་འདི་ནང་ལ་ད། ཨོ་ད་ག་འདྲ་རྡོག་རྡོག་བཤད་པ་ཡིན་ན། ཞི་ཅིན་ཕིང་ལ་ད་ནང་ལོགས་ཁོ་རང་ལ་དགྲ་དཔེ་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་གི་ནང་ལོགས་ལ་ཡ་དགྲ་དེ་ཆགས་ཡ་དེ་ད་ལྟ་ཁོའི་གི་ནང་ལོགས་ལ་ཡ་ད་རྨ་ཁ་མང་པོ་བཟོ་ཡ་དེ་དཔོན་པོ་མཐོ་བོ་མང་པོ་ཅིག་བཙོན་ཁང་དག་ས་ལ་བཏགས། བྲོས་ས་ལ་བྲོས་མང་པོ་བྱས་ཡོད་རེད། ད་འདི་གི་ནང་ཁུལ་ལ་ཡ་ད་ཞི་ཅིན་ཕིང་ལ་ཡ་ཡིད་ཆེས་བརླག་མཁན་དེ་འདྲས་ཁོ་རང་པར་ཊི་ནང་ཁུལ་ལ་ཡ་མང་པོ་ཅིག་ཆགས་བསྡད་ཡོད་རེད། གཅིག་གིས་གཅིག་ལ་དོགས་པ་དེ་གཅིག་ཆགས་བསྡད་ཡོད་རེད། ད་ཉེ་ཆར་ཕྱི་ཟླ་12ལ་ར་སྔོན་གྱི་ཟླ་བ་དེ་ལ་ཡ་ཨ་ནི་སོ་ཤལ་མི་ཌི་ཡའི་ནང་ལ་ད་ལྟ་ག་རེ་སར་ཀུ་ལེ་ཊི་བྱེད་བསྡད་ཡོད་རེད་ལབ་ན་གནས་སྟངས་ཅིག་ག་རེ་འགྲོ་བསྡད་ཡོད་ལབ་ན་ཞི་ཅིན་ཕིང་གིས་ཨ་ནི་ད་ཁོང་ཚོ་ལ་ཡ་ནོ་ཊིས་བཏང་འདུག་ཨ། དམར་ཤོག་གི་སི་ནི་ཡར་ལི་ཌར་ཚང་མ་ལ་ཡ། ད་ཚང་མ་ཉར་མཁན་ཚང་མ་ཁོང་ཚོ་རེད་བ། ད་ཁོ་རང་ཚོའི་མི་རེད་བ། པར་ཊི་དེ་ཚོ་པྲིན་སི་ལིང་ཌི་སི་ཌེན་ཊི་དེ་ཚོ་ཚང་མ་ལ་ཡ། ཨ་ནི་ང་ཚོས་ཀྱི་ད་ད་ལྟ་རྒྱ་ནག་གི་དཔལ་འབྱོར་དཀའ་ངལ་ཆེ་བའི་སྐབས་ལ་ང་ཚོའི་པེ་ཤག་དེ་ད་བླུག་དགོས་འདུག་དེའི་ནང་ལ་བརྒྱ་ཆ་25། 20ནས་25བར་དུ་ཆགས་ཀྱི་འདུག་ད་ག་འདྲ་ཁོ་རང་ཚོའི་སྡོམ་སྟངས་ཤིག་འདུག་རེད་བ། གང་ཡིན་ཟེར་ན་ཁོང་ཚོའི་ནང་ལོགས་བི་ལི་ནེར་རྐྱང་རྐྱང་རེད་བ། བརྒྱ་ཆ་25ལ་དཔེ་ཤུགས་ཆེན་པོ་རེད་བ། བི་ལི་ཡན་ཌོ་ལར་ལ་བརྒྱ་ཆ་1ལ་ག་བ་ལས་ད། ཨ་ནི་བརྒྱ་ཆ་25ལ་ད་ཁོང་ཚོ་སྐད་ཤོར་རེད་བ། ད་འདིའི་ནང་ལ་རུ་མར་སི་ག་རེ་འགྲོ་གི་འདུག་ལབ་ན། རྒྱ་ནག་གི་ནང་ལ་དཔལ་འབྱོར་འདི་ད་བསྡུ་སྒུག་བྱེད་ཡ་རེད་དོ། ད་ལྟ་ཉར་མཁན་ཚང་མ་གི་ནང་བོད་ཤ་གལ་སྲིད་ཁྱེད་རང་ཚོ་མ་སྤྲད་པ་ཡིན་ན། ཨ་ནི་ངེད་ཀྱི་ལམ་ཁ་གཞན་པ་ཅིག་བེད་སྤྱོད་བཏང་གི་ཡིན་ཟེར་བྱས་བྱས་སྡིགས་ར་འདི་བཏང་འདུག་ཞི་ཅིན་ཕིང་གིས། ད་ཁོ་ལ་མ་དགའ་མཁན་ཤུགས་ཆེན་པོ་ཆགས། རྒྱབ་ལོགས་ནས་གནས་སྟངས་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་རྙོག་དྲ་ཆེན་པོ་ཅིག་ལངས་ཡས་ཀྱི་གོ་སྐབས་ཆེན་པོ་ཅིག་སླེབས་བསྡད་ཤག་ཅང་ཙེ་མིན་གྱི་ནང་མི་དང་ཧུའུ་ཅིན་ཏའོ་གི་ནང་མི་ལ་ཁོས་ཀྱིས་འདི་སྤྲད་མི་འདུག་གང་ཡིན་ཟེར་ན་ཁོང་ཚོ་སྔོན་མ་ད་ལྟ་འདི་མའོ་ Cultural Revolution སྐབས་ལ་ཡ་ཁོང་ཚོ་འདི་ནང་ལ་ཡོད་མ་རེད་རོ། བྱེད་དུས་སྒང་ལ་ཁོང་ཚོ་འདི་ནང་ལ་ཨེགས་ཀུ་ལུཌ་བྱེད་འདུག་བ། ད་འདི་ལ་ཡང་མང་པོ་ཅིག་ཡོད་རེད། འགྲོ་སྟངས་མང་པོ་ཅིག་ཡོད་རེད། འདི་ཚོ་བཤད་མ་དགོས་བྱས་མགོ་འཁྲུག་ཡས་མ་གཏོགས་ཅིག་གིས་ཁོང་ཚོ་གཉིས་ལ་བཤད་ཡོད་མ་རེད། ད་འདི་ནང་ལ་ཡང་མང་པོ་ཅིག་ཡ་ནང་ལོགས་ལ་ཡ་བགྲོ་གླེང་འགྲོ་བསྡད་ཀྱི་ཡོད་ས་རེད། འདི་སྒང་ལ་རོ། ག་རེ་ཕྱིན་རེད། ག་འདྲས་རེད་ལབ་ནས་ཡང་འདི་སྒང་ལ་འགྲོ་སྟངས་ལོགས་ཀ་ཞིག་འདུག་ཁོ་རང་ཚོ་པར་ཊི་ནང་ལོགས་ལ་བརྩི་སྟངས་མང་པོ་ཞིག་འདུག་ཨ། སྤྱི་བཏང་གི་རྒྱ་ནག་གི་ནང་ལ་པར་ཊི་ལབ་ཡ་འདི་དམར་ཤོག་གི་པར་ཊི་ནང་ལ་པར་ཊི་ཕྱོགས་པ་ལྟ་བ་མཐུན་འགྱོ་དེ་འདྲས་ལྟ་བ་ལམ་ཁ་བཞི་ཡོད་རེད། ལམ་ཁ་བཞི། Four power fraction ལབ་འདུག་ཨ། དམར་ཤོག་གི་ད་པ་ཝར་ཟིན་བསྡད་མཁན་ཁག་བཞི་ཡོད་རེད། ཁག་བཞི། ཅང་ཙེ་མིན་གྱི་ཕྱོགས་གཅིག་ཡོད་རེད། ཧུའུ་ཅིན་ཏའོ་གི་གཅིག་ཡོད་རེད། ཞི་ཅིན་ཕིང་གི་ཨ་ནི་གཅིག་ཡོད་རེད། ད་ཕེ་རེག་ཤན་གསུམ་ཆགས་སོང་། བཞི་པ་དེ་པྲིན་སི་ལིང་། ད་འདི་ཚོ་གུ་རུབ་འདི་རེད། ད་ལྟ་ཁོང་ཚོའི་རྒྱལ་སྲས་འདི་ཚོ་གི་གུ་རུབ་འདི་ལ་འོར་ད་དམར་ཤོག་གི། ད་ལྟ་ཁོང་ཚོའི་གི་སྤུ་གུ་འདི་ཚོ། མོ་སི་ནི་ཡར་འདི་ཚོ་སྤུ་གུ་འདི་ཚོ་གི་ད་ལྟ་དམར་ཤོག་ཟིན་བསྡད་རྒྱུ་ཅོ་ར་འདི་ཚོ་ཚོགས་པ་གཅིག་ཡོད་རེད། གང་ལྟར་འདི་བཞི་གི་འདི་བྱེད་དོ་རེད། ད་འདི་ཚོ་བཞི་ནི་རེད་བ། ད་ཉེ་ཆར་ག་རེ་ཆགས་འདུག་ལབ་ན་ཅང་ཙེ་མིན་གྱི་ད་ལྟ་འདི་གི་ཕྱོགས་གཏོགས་ཅིག་ཡོད་རེད་བ། གུ་རུབ་ཅིག་ད་འདི་ལ་ཡ་འདི་གི་ཨ་གེན་སི་ཆགས་འདུག་རེད་བ། འདི་སྔོན་ལ་པ་ཝར་གསུམ་གྱི་པྲིན་སི་ལིང་བྱས། ཧུའུ་ཅིན་ཏའོ་བྱས། ཞི་ཅིན་ཕིང་། ད་འདི་ནས་འདི་བར་དུ་ལ་ཉེ་ཆར་ཧུའུ་ཅིན་ཏའོ་དང་བར་དུ་ལ་ཡང་འགལ་ཟླ་ཆགས་རེད་བ། གང་ལྟར་མང་པོ་ཅིག་ཁ་བྲལ་ཡོང་གི་ཡོད་རེད་ད། དམར་ཤོག་ནང་ལོགས་ལ་ཡ་དཔོན་པོ་མཐོ་པོ་དེ་ཚོ་ཚང་མ་གི་ཁ་བྲལ་ཡོང་གི་ཡོད་རེད། ཅང་ཙེ་མིན་དང་ཧུའུ་ཅིན་ཏའོ་སྐབས་དེ་ནས་མར་ལ་ཡ་སྔོན་མ་དམངས་གཙོའི་གི་ཐོག་ལ་ཡ་ཏོག་ཙམ་ཅིག་འདི་ཡོད་རྒྱུ་དེ་འདྲ་རེད། ཞེ་པོ་ཅིག་དམར་ཤོག་སྒང་ལ་ལྟ་བ་མཁྲེགས་པོ་འདི་མ་རེད། ཁོང་ཚོའི་སྐབས་ལ་ཞི་ཅིན་ཕིང་འདི་དཔེ་མ་སྲིད་ཀྱི་ལྟ་བ་མ་རབས་ཅིག་ཆགས་བསྡད་ཡོད་རེད་རོ། དམར་ཤོག་དམར་ནག་འདི་ཆགས་བསྡད་ཡོད་རེད་རོ། བྱེད་དུས་སྒང་ལ་ད་ད་ལྟའི་གནས་སྟངས་འདི་ད་དུང་གནས་སྟངས་ཡག་རུ་འགྲོ་གི་འདུག་རྒྱ་ནག་ང་ཚོ་ལ་ཡག་རུ་འགྲོ་གི་ཡོད་རེད། རྒྱ་ནག་ལ་ད་བོ་ལུག་ཡོང་གི་ཡོད་རེད། དཔལ་འབྱོར་གྱི་གནས་སྟངས་སྒང་ལ་བོ་ལུག་ཡོང་འདུག་ད་དཔལ་འབྱོར་ལབ་ཡ་འདི་ག་འདྲས་ཟ་གི་ཡོད་རེད། རྒྱ་ནག་གིས་ད་ལྟ་བར་དུ་རྩེད་མོ་འདི་འདྲ་རྩེ་རེད། ད་དེ་མཉམ་དུ་ལ་ལམ་འགྲོ་རྒྱུག་རེད། ཁོང་ཚོ་ལོ་བཅུ་ཕྲག་མང་པོ་ཅིག་ལ་ཚོང་ཡག་པོ་ཆགས། འཛམ་བུ་གླིང་གི་ནང་ལ་སྡིངས་ཆ་གི་ནང་ཚོང་ཡག་པོ་ཆགས་ཡོང་དུས་དེའི་སྒང་ལ་ཁོང་ཚོས་ཀྱི་ད་GDP per capita དེ་མཐོ་པོ་བཟོས་ནས་འཛམ་བུ་གླིང་གི་ནང་དཔལ་འབྱོར་གཉིས་པ་དེ་ག་འདྲས་ཆགས་རེད་ལབ་ན། ད་ང་ཚོས་ཀྱི་དཔེར་ན་དོང་ཅིག་བྲུས་ནས་རེད་བ། ས་དེ་ཕར་ཕྱོགས་ལ་བླུགས་རེད་བ། ད་འདི་ཕར་ཕྱོགས་དོང་འདི་གི་བྲུས་ནས་དེ་ལ་བཀང་རེད་བ། བཀང་དུས་སྒང་ལ། ད་GDP ལ་ཕན་ཐོགས་ཀྱི་ཡོད་རེད་ཟེར་ན་ཕན་ཐོགས་ཀྱི་ཡོད་རེད། དེ་ནས་དེ་བླུགས་དུས་GDP འཕར་རེད་བ་ཡ། དཔལ་འབྱོར་ཡར་འཕར་རེད་བ། ད་ཁོ་ཚོས་རྩེད་མོ་རྩེ་སྟངས་འདི་རྩེ། ཡིན་ནའི་ཁོ་ཕུགས་ཀྱི་ག་རེ་ཆགས་ཀྱི་ཡོད་རེད་ལབ་ན་དེ་བཀང་དགོས་རེད་བ། ད་འདི་བཀང་ས་དེ་ག་ནས་སླེབས་རེད་ད། རེད་བ། དེ་འདྲས་བྱས་བྱས་དཔལ་འབྱོར་གྱི་སྒང་ལ་ལོ་བདུན་བརྒྱད་སྔོན་ལ། རྒྱ་ནག་གི་དཔལ་འབྱོར་ཟག་ཡ་དེ་འགོ་བཙུགས་ཡ་དེ་ལོ་བདུན་བརྒྱད་སྔོན་ལ་ཟག་རེད། སྤྱི་བཏང་གི་ཨི་ཀོ་ནོ་མིག་སྒང་ལ་འགྲོ་སྟངས་ཀྱི་ཡང་མང་པོ་ཅིག་ཡོད་རེད་རོ། སྔོན་མ་དེ་བ་ང་རང་ཚོ་སྔོན་མ་དེ་བ་ཡིན་ན་ཨི་ཀོ་ནོ་མིག་ཊརམ་འགྲོ་སྟངས་དེ་ཚོ་རོ། རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ཨ་ནི་པར་ཀེ་པི་ཊ་དང་GDP གི་ནུས་པ་དེ་ག་འདྲས་ལྟ་གི་ཡོད་རེད། ད་དཔལ་འབྱོར་འགྲོ་སྟངས་སྒང་ལ་གོལ་དང་མ་ནི་བྱས་བྱས་འདི་འདྲའི་སྒང་ལ་འགྲོ་གི་ཡོད་རེད་བ། ད་ལྟའི་གནས་སྟངས་འདི་ལ་ང་རང་ཚོ་གིས་ད་ཏོག་ཙམ་ཅིག་ཊེན་ཌི་འདི་ཨི་ཀོ་ནོ་མིག་ཊེན་ཌི་འདི་འགྱུར་བ་བཏང་མི་འཛམ་བུ་གླིང་གི་ནང་ལ་ད་ཨིན་ཊེ་ལི་ཇེན་ཊི་མང་དྲགས་ནས་འདི་ནང་ནས་རྒྱ་ནག་འདི་མ་བིན་ཚ་དྲགས་ནས་རྐུ་མ་ཚ་དྲགས་ནས་རེད་བ། ད་ཁོང་ཚོས་གི་གང་བྱུང་མང་བྱུང་ཀ་བར་བྱས་ནས་པེ་ཤ་མེད་པ་ལ་པེ་ཤ་བསྐྲུན་ཡ་བཟོ་ཡ་ད་པ་རུ་ཅིག་ལ་མང་པོ་ཅིག་དེ་འདྲའི་ཆགས་ཡོང་དུས་སྒང་ལ་པ་རུ་ཅིག་ཨ་རི་ལ་རི་སེ་ཤན་ཆགས་དུས་སྒང་ལ་པེ་ཤ་མང་པོ་བསྐྲུན་རེད་རེད་བ། འདི་གི་ཕན་ཐོགས་ཀྱི་ཡོད་རེད་ཟེར་ན་ཐོགས་ཀྱི་ཡོད་མ་རེད། པེ་ཤག་པར་མང་པོ་བརྒྱབ་ནས་བཏང་རེད་མ། ཡིན་ནའི་འདི་གི་ཕན་ཐོགས་ཀྱི་ཡོད་རེད། པར་ཀེ་པི་ཊལ་ཕན་ཐོགས་ཀྱི་ཡོད་རེད་ཟེར་ན་ཕན་ཐོགས་ཀྱི་ཡོད་མ་རེད། ད་འདི་སྒང་ལ་ཡང་ཁྱེད་རང་ཚོ་ཨི་ཀོ་ནོ་མིག་སྒང་ཏིས་གཞི་རྩའི་གི་སློབ་སྦྱོང་འདི་མེད་པ་ཡིན་ན་འདི་བཤད་ན་ཆོས་གལ་ཡོད་མ་རེད། མགོ་ཚོས་ཀྱི་མ་རེད་རོ། དོན་དངོས་པོ་འདི་འདི་རེད། ང་རང་ཚོ་པ་ཀི་གཅིག་ནས་མར་བཏོན་པ་ཀི་གཅིག་ནང་བླུགས་རོ། འདི་ལ་ཕན་ཐོགས་ཡོད་རེད་ཡོད་མ་རེད། ཡོད་མ་རེད་བ། ཁོ་གསར་པ་ནས་སླེབས་དགོས་ཀྱི་རོ། འོ་འདི་འདྲ་བྱས་བྱས་རྒྱ་ནག་གི་གནས་སྟངས་སྡུག་ཆགས་རེད། ད་དཔལ་འབྱོར་ཡག་པོ་ལབ་ཡ་འདི་ཆགས་ཡ་འདི་དཔེར་ན་རོ་བ། ད་རྒྱ་གར་འདྲ་བོ་བྱས་ན་འཛམ་བུ་གླིང་གི་ནང་ལ་དངོས་གནས་བྱས་ན་ཨ་མེ་རི་ཀ་གི་རྗེས་ལ་རྒྱ་གར་ཆགས་དགོས་ཡ་ཅིག་ཆགས་བསྡད་ཡོད་རེད་སྔོན་མ་ནས། ག་འདྲ་རེད་ཟེར་ལབ་ན། མི་འབོར་གྱི་མི་འབོར་བྱས་རོ། རྒྱ་གར་ལ་ཡ་ཨ་ནི་ཝེ་ཇི་ཊེ་ཤན་ཕར་མིང་དང་འདི་ཚོ་སྒང་ལ་འཛམ་བུ་གླིང་ན་འདི་དུས་ཕྱུག་ཤོས་འདྲ་བོ་ཅིག་རེད། ད་ཟ་ཡ་ཟ་འབྲུ་རིགས་འདི་ཚོ་ད་ཚང་མ་སྐྱེས་ནས་ཅིག་ས་ཞིང་འདེབས་ལས་བྱེད་ཡ་དེ་རྒྱ་གར་ལ་ལྷག་ཡོད་མ་རེད། 18 century་1800་དེ་བ་ལ་རོ། ལོ་གཅིག་སྤྱི་ལོ་1800་དེ་སྐབས་ལ། དང་པོ་རྒྱ་གར་དེ་རྒྱ་གར། པ་ཀི་སི་ཐན། བང་ལ་དེཤ། སི་ཀིམ། ནེ་པཱལ་འདི་ཚོ་ཚང་མ་རྒྱ་གར་ཆགས་བསྡད་ཡོད་རེད་བ། རྒྱ་གར་རེད་བ་དེ། དེ་དུས་1800་ལ་རྒྱ་གར་ནང་ལ་རྒྱལ་རྒྱུད་ཟིན་ནས་བསྡད་ཡོད་རེད་བ། ཚང་མ་རྒྱལ་རྒྱུད་ཀྱིས་ཟིན་ནས་བསྡད་ཡོད་རེད་བ། ད་ལུང་པ་ཆེ་དྲགས། མི་འབོར་ཆེ་དྲགས། རྒྱལ་རྒྱུད་ཟིན་ནས་རྒྱལ་རྒྱུད་འདི་ཚོ་འཛིན་སྐྱོང་བྱེད་སྟངས་མ་ཤེས། དཀའ་ངལ་ཆེ། འདི་སྐབས་ལ་དཔལ་འབྱོར་སྤྲོད་སྟངས་མ་ཤེས་འདུག་དཀའ་ངལ་མི་ཚེ་ལ་དཀའ་ངལ་ཡོང་བསྡད་རེད་བ། ང་རང་ཚོ་མི་མང་ཉིན་རེ་ཉིན་རེ་གི་ནང་ལ་ཡིན་ན་ལྟོ་གོས་དཀའ་ངལ་འདི་ཡོང་བསྡད་རེད་བ། འདི་དཀའ་ངལ་མང་པོ་བྱུང་ནས་རྒྱལ་རྒྱུད་འདི་ཚོ་གི་མི་མང་དང་མ་མཐུན་ནས་ཨ་ནི་རྒྱལ་རྒྱུད་ལ་དཀའ་ངལ་མང་པོ་ཆགས་དགོས། ད་རྒྱལ་རྒྱུད་པ་ཝར་བརླག་འགྲོ་དུས་སྒང་ལ་ཁོང་ཚོ་གི་ག་རེ་ཐབས་ཤེས་བཏང་རེད། ཨིང་ལན་ལ། པྲིན་སི། ཁྱེད་ཚོ་ད་མར་བཏང་ཡོང་རོགས་བྱེད། ཁྱེད་ཚོ་གི་རོགས་པ་བཏང་ཡོང་རོགས་བྱེད། ཨ་ནི་ཨིང་ལན་ནས་རྒྱལ་རྒྱུད་དེ་ཚོ་གི་ཨ་ནི་དམག་མི་བཏང་། ཨ་ནི་ཁོང་ཚོས་གི་རྒྱ་གར་ནང་ལ་ཀིང་ཌམ་དེ་ཚོ་རྒྱལ་ཁབ་རྒྱལ་ཁབ་རྒྱལ་པོ་རྒྱལ་པོ་གི་ས་གནས་ས་གནས་མངའ་སྡེ་མངའ་སྡེ་དེ་ཚོ་ལ་ཟིན་བསྡད་རྒྱུ་དེ་ཚོ་ལ་ཚང་མ་ཨིང་ལན་གི་དམག་མི་བཏང་། ད་དེ་འདྲ་འཛིན་སྐྱོང་འགྲོ་དུས་ག་ལེ་ག་ལེ་ག་རེ་ཆགས་རེད། ཨིང་ལན་གྱི་དམག་མི་འདི་ཚོ་གིས་འཛིན་སྐྱོང་ག་རེ་བྱས་རེད། རྒྱལ་རྒྱུད་རྒྱལ་པོ་འདི་ཚོ་གི་ཝིག་ནེ་སི་ལབ་ཀྱི་རེད་བ། ག་རེ་མཐོང་ལབ་ན། མི་མང་མཉམ་པོ་ལ་འབྲེལ་བ་ཡག་པོ་བྱས་ནས་ཁོ་ལྟ་རེ་ལ་ལས་སླ་པོ་ཞེ་པོ་ཆགས་བསྡད་ཡོད་རེད། གང་ཟེར་མི་མང་གི་སྐད་ཆ་ཉན་གྱི་ཡོད་མ་རེད། ཏག་ཏག་བྱེད་རེད་བ། ད་ག་རེ་བྱས་རེད་ལབ་ན་ཁོང་ཚོ་གི་རྩེད་མོ་ག་རེ་རྩེ་རེད། རྒྱ་གར་དེ་དཔུང་དེ་རྒྱལ་པོ་ལ། ང་ཚོ་ག་རེ་ལབ་ན་ཁྱེད་རང་མ་བྱེད་པ་ཡིན་ན་དཀའ་ངལ་འཕྲད་ཡ་ཅིག་བཟོ་གི་ཡིན་པ་འདྲ་བོ་ཅིག་གནས་སྟངས་འདི་ཆགས་ད་རྗེས་ལ། ཁོང་ཚོ་ག་རེ་ལབ་ན་རྒྱལ་པོ་གིས་ཉན་དགོས་ཡ་ཆགས་རེད། བྱེད་དུས་ཁོ་ལ་རྒྱ་གར་དེ་གཡོག་པོ་ཆགས། དབྱིན་ཇིའི་འོག་ལ་གཡོག་པོ་ཆགས། དབྱིན་ཇི་གིས་ཚོང་བརྒྱབ། རྒྱ་གར་ཚང་མ་གཡོག་པོ་ཆགས། རྒྱལ་པོ་འདུག་སེ་བརླག་རེད་ད། དེ་ནས་རྒྱལ་པོ་འདི་ཚོ་འུ་ཐུག་ནས་ད་རྒྱལ་པོ་པ་ཝར་བརླག་དུས་ག་ཅི་རེད། ཁོང་ཚོ་ཡ་བྷི་རི་ཊིཤ་གི་དམག་མི་གི་མཉམ་པོ་ལ་དབྱིན་ཇི་མཉམ་པོ་ཕྱོགས་བྱས་ནས་རྒྱ་གར་ལ་ཕར་འདི་བྱས་རེད་བ། དེ་འདྲས་བྱས་ནས་རྒྱ་གར་འདི་ཤོར་བ། ད་ག་འདྲ་དབང་འདི་ཚང་མ་ཤོར་བྱས་དེ་འདྲས་ཆགས་འདུག་ར། སྔོན་མ་རྒྱ་གར་འདི་ད་དེ་ནས་ཨ་ནི་ལོ་200་བསྡད་བྱས་ག་འདྲ་ད་རིང་པོ་མ་བཤད་པ་བྱེད་ར་བ། རྡོག་རྡོག་བཤད་པ་ཡིན་ན་རྒྱ་གར་འདི་ད་ཡག་ཅིག་ནེ་རུ་སྐབས་ནས་བྱས་ཡག་ད་རྒྱ་གར་རང་བཙན་ཆགས་ཡོང་དུས་སྒང་ལ། རྒྱ་གར་ནང་ལ་མི་འབོར་དེ་ག་ཙམ་ཡོད་རེད་དེ། ཨིན་ཌ་སི་ཊི་རི་ལའི་ཛི་བྱ་ཡས་ཀྱི་ནུས་པ་དེ་ཡོད་མ་རེད། གང་ཡིན་ཟེར་ན་མི་མང་ལ་ཤེས་ཡོན་འདང་ཚད་མེད་པ་བྱས། སློབ་སྦྱོང་དེ་མེད་དུས་སྒང་ལ་ཨ་ནི་ཕྱི་རྒྱལ་ཁབ་ལ་ཡ་ཚོང་འབྲེལ་གྱི་འབྲེལ་བ་དེ་སྒང་ལ་ཨའི་ཌི་ཡ་གེ་ཀུ་ཅིག་མེད་པ་བྱས། འདི་འདྲས་ཀྱི་ནང་ལ་ལྷག་ནས་རྒྱ་གར་དེ་ཨ་ནི་ནང་ལོགས་ལ་ད་ཚོང་དེ་ཨ་ནི་ག་ལེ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 ་ཡར་རྒྱས་ཅིག་ཆགས་རེད། ད་ནང་ལོགས་ཀྱི་ཚོང་དེ་དཔེ་མ་སྲིད་ཀྱི་ངན་པ་ཅིག་ཆགས་བསྡད་ཡོད་རེད། རྒྱ་གར་ནང་ལ་མི་འབོར་གྱི་ནང་ལ་དཔག་པའི་གི་རེད་བ། ཕྱི་ལ་ཚོང་རྒྱག་ཡ་དེ་ཛི་རོ་ཆགས་བསྡད་ཡོད་རེད་དེ་དུས། ད་ཕྱིས་སུ་སློབ་སྦྱོང་རག་བྱས་རྒྱ་གར་དེ་ད་གྲུང་པོ་བྱས་ཨེ་འདྲས་ཆགས་ཡོང་དུས་སྒང་ལ། ད་གཞི་ནས་ཅིག་ཨིན་ཌ་སི་ཊི་རི་ལའི་ཛི་ཆགས་ཡ་དེ་འགོ་བཙུགས། དེ་ཊུ་ལེཊ་རེད་ལབ་དགོས་རེད། ཡིན་ནའི་ད་དེ་ཤུ་པ་རུ་ལ་ཡ་ཡར་རྒྱས་བཏང་བསྡད་པའི་སྐབས། ཡར་རྒྱས་ཆགས་བསྡད་པའི་སྐབས་ལ་ཡ་དེ་དུས་ཡར་རྒྱས་བཏང་མ་ཐུབ་པ་དེ་ད་ཀོང་རེས་ཀྱི་ལོ་70་ཟིན་པའི་སྐབས་ལ་ཡ་ག་རེ་ཆགས་ཡོད་རེད་ལབ་ན། ད་ག་རང་ལ་མགོ་སྐོར་ཐེབས། ལྐོག་ཟ་རུལ་སུངས་རྐྱང་རྐྱང་བྱས། དཔོན་པོ་དེ་ཚོ་རྐུ་མ་རྐྱང་རྐྱང་བརྒྱབ་ནས་མི་མང་པོ་ར་ལྐུགས་པ་དང་སྐྱོ་བོ་སྐྱོ་རྐྱང་བཟོས་བྱས་རྒྱ་གར་ཡར་རྒྱས་མ་འགྲོ་བའི་རྒྱུ་མཚན་འདི་རེད། ད་སློབ་སྦྱོང་དང་ཨ་ནི་ཕྱིས་ཀྱི་རྒྱལ་རབས་ལོ་རྒྱུས་སྒང་ལ་ཤེས་ཡོན་འདི་ཞེ་དྲག་མེད་ཡོང་དུས་སྒང་ལ་ཨ་ནི་ཕྱིས་ཀྱི་ཨ་ནི་ཅིག་བི་ཛི་ནེ་སི་སྒང་ལ་ཨིམ་པོར་ཨེགས་པོར་དང་ང་རང་ཚོ་བཟོ་སྐྲུན་བྱེད་ཡས་ཀྱི་ཨ་ནི་འདི་མེད་དུས་སྒང་ལ་རྒྱ་གར་དེ་ལྷག་དགོས་རྒྱུ་མཚན་འདི་རེད། ད་རྒྱ་གར་འགྱོད་པ་དཔེ་ཆེན་པོ་སྐྱེ་གི་ཡོད་རེད། ད་མཁས་དབང་འདི་ཚོ་གི་ད་ལྟ་ད་ཕྱིས་སུ་སློབ་སྦྱོང་བྱས་ནས་ཡར་ཐོན་ཡོང་རྒྱུ་འདི་ཚོ་ང་ཚོ་དཔེ་མ་སྲིད་ཀྱི་ལྐུགས་པ་བྱས་འདུག་བ་ཟེར། ད་ལྟ་བར་དུ་དཔེ་རྗེས་ལུས་ཐེབས་འདུག་བ་ཟེར། རྗེས་ལུས་ནང་རྗེས་ལུས་གཞན་པ་རྒྱ་གར་འདི་འཛམ་བུ་གླིང་གི་ནང་ལ་ད་ལྟ་ཕལ་ཆེར་ཕལ་ཆེར་ཌོ་ལར་ལ་མཐོང་ཆེ་ཅིག་པེ་ཤ་ཅིག་རྒྱ་གར་པེ་ཤ་འདི་ཆགས་བསྡད་ཡོད་རེད། དངོས་གནས་བྱས་ན། ཡིན་ནའི་ད་སྐབས་དེ་དུས་ལ་འདི་འདྲ་ཆགས་ཀྱི་ཡོད་རེད་བ། འོ་འདི་གནས་སྟངས་འདི་ངས་ཀྱི་བཤད་དགོས་དེ་དཔལ་འབྱོར་སྒང་ལ་འགྲོ་སྟངས་སྒང་ཆགས་ཀྱི་ཡོད་རེད་བ། ད་ང་རང་ཚོ་གི་དཔལ་འབྱོར་སྒང་ལ་བཤད་པ་ཡིན་ན་རོ། དཔེར་ན་རྒྱ་གར་ནང་ལ་མི་འབོར་ཡོད་རེད་བ། མི་གཅིག་གིས་ཌོ་ལར་30་པར་ཨ་ཝར་བྱེད་ཀྱི་ཡོད་པ་ཡིན་ན་ལས་ཀ་རེད་བ། times 1000་རེད་བ། 1000 hours, 30 dollar times 1000 hour, 30,000 times ཨ་ནི་10་བྱེད་ད་རེད་བ། 30 billion dollar generate་བྱེད་ཀྱི་ཡོད་རེད་བ། ད་GDP་གི་ནང་ལ་per capita་ག་ཚོད་ཆགས་སོང་ད་30 billion་ན་རེད་བ། དེ་འདྲའི་བྱེད་ཀྱི་ལུང་པ་ཕྱུག་པོ་ཆགས་ཡ་དེ་འོ་འགྲོ་སྟངས་དེ་འདྲ་རེད། མི་ཆ་དགོས་རེད། དང་པོ་ཉིད་ལ་མི་ཆ་བྱས་ཨ་ནི་བཟོ་སྐྲུན་དགོས་ཀྱི་ཡོད་རེད། བཟོ་གྲྭ་དགོས་ཀྱི་ཡོད་རེད་མང་པོ། འདི་ད་ང་ཚོ་དཔལ་འབྱོར་གྱི་ལག་ཆ་ཡོད་ན་མེད་ན་གཅིག་རེད། རྒྱལ་ཁབ་ཀྱི་ཡར་རྒྱས་ཡོད་ན་མེད་ན་གཅིག་འདི་གང་ཆགས་ཡོད་རེད། རྒྱ་ནག་ལ་ཧམ་པ་ཚ་དང་མ་ཚ་གཉིས་ད་bubble burst་ལབ་ཡོད་རེད་བ། འདི་ལ་ལྒང་བུ་གས་པ། དཔལ་འབྱོར་གྱི་ནང་ལ་འགྲོ་སྟངས་ཅིག་ཡོད་རེད། དཔེ་མཐོ་པོ་ཅིག་འཛེགས་སོང་ན་ནི་bubble burst་ལབ་ཡོད་རེད་དེ། ད་འདི་གི་སྒང་ལ་འཛེགས་ས་མེད་པ་ཡོད་མ་རེད་ད། འདི་ལ་bubble burst་ལབ་ཡོད་རེད་བ། རྒྱ་ནག་གིས་ག་རེ་བྱས་རེད། ཚད་པུ་ར་བརྒལ་ཚར་ཁོང་ཚོ་གིས། ད་ཁོང་ཚོ་གིས་བཟོ་གྲྭ་བཙུགས། བཟོ་གྲྭ་བཙུགས་རྐྱང་བཙུགས་རྐྱང་བཙུགས་རྐྱང་བྱས། དེ་ནི་hotel, five star hotel་གཅིག་བཙུགས་བཞག་འདུག་གང་ལ། Five star hotel་གཅིག་གཉིས་གསུམ་བཙུགས་པ་ཡིན་ན། མི་ཡོང་གི་རེད། དང་པོ་གཉིས་པ་གསུམ་པ་དེ་ལ་མི་ཡོང་གི་རེད། མང་ཐག་ཆོད། ད་དཔེ་ཁོ་ཚོང་དཔེ་ཡག་པོ་ཡོད། པེ་ཤག་དཔོན་པོ་ལྷུག་ལྷུག་ཆགས་ཡོང་གི་རེད་བ། ད་5 10 20 50་ཆགས་སོང་ན་ད་ག་ཚད་ཡོང་གི་རེད། དེ་ནི་ཁོང་ཚོ་གི་རེལ་ཝེ་རི་ལི་ད་འཛམ་བུ་གླིང་ནང་མགྱོགས་ཤོས་བཙུགས་བྱས། ད་ག་ས་ག་ལ་བཙུགས་འདུག་བཙུགས་དང་མ་བཙུགས་གཉིས་ཀྱི་ལུང་པ་ཁོ་རང་ས་མེད་ས་ཚང་མ་ལ་ད་ས་བཟོས་ནས་བཙུགས་རེད། དེ་འདྲ་བྱེད་དུས་ལཱསི་ལ་ག་ཅི་རེད། མཐའ་མ་དེ་ཁོང་ཚོ་ལྕགས་ལམ་ཕྱེད་ཀ་ལྷག་ཚང་མ་གཏོར་དགོས་ཐུག་རེད། གང་ཡིན་ཟེར་ན་དཔེར་ན་མི་10་གི་རེད་བ། ང་ཚོ་དེ་མི་ཚང་10་བསྡད་ཀྱི་ཡོད་ན་མི་ཚང་10་དེ་ཕ་གི་ལ་འགྲོ་དགོས་ཡོད་ན། point A་ནས་B, A་ནས་B་འགྲོ་དགོས་ཡོད་ན། ད་རེ་ལི་གི་ལྕགས་ལམ་དཔེ་མང་པོ་ཡོད་རེད། ད་རེ་ལི་མང་དྲགས་ནས་ད་འགྲོ་ས་དེ་དེ་འགྲོ་དགོས་རེད་བ། ད་མི་10་དེ་རེད་བ། དེ་ནས་འགྲོ་དེ་འགྲོ་དེ་འགྲོ་དེ་འགྲོ་བྱེད་ཀྱི་མ་རེད་བ། དེ་ནས་དེ་འགྲོ་གི་རེད་བ། ཡང་ན་དེ་ནས་དེ་འགྲོ་གི་རེད་བ། ད་ལྕགས་ལམ་གཞན་པ་དེ་ག་ཆགས་སོང་། པེ་ཤག་རྒྱ་སྐྱེད་འདི་འདྲ་བཏང་ནས་ཧམ་པ་ཚ་དྲགས་ནས། ཁང་པ་ཅིག་བརྒྱབ་བཞག་དུས་སྒང་ལ། བིལ་ཌིང་ཅིག་བརྒྱབ་བཞག་དུས་སྒང་ལ། པད་སྐོར་ཁྲི་ཕྲག་མང་པོ། ས་ཆ་ད་ལྟ་ཤིན་ཅང་ཟེར་ས་དེ་བ་དང་ཤིན་ཅང་བྱས་ཨ་ནི་ག་བ་རེད། འདི་ལུང་པ་དེ་ཚོ་ལུང་སྟོང་། ལུང་སྟོང་ལུང་སྟོང་འདི་འདྲ་ཅིག་སྒང་ལ་ད་པད་ཁོ་རང་ལཱས་ཝེ་གཱས་འདྲ་བོ་བརྒྱབ་བཞག་ཡོད་རེད། ད་ལྟ་ལྟ་ན་ཚང་མ་ཧའུ་སིང་སྒང་རེད་ད། ད་གས་རེད་ད། ད་མི་ག་ཚད་བར་དུ་པེ་ཤག་སྤྲད་གས། ག་ཚད་བར་དུ་པེ་ཤག་འདི་སང་པགས་པ་བཤུ་གས། དེ་ནས་རྫོགས་ཡ་ཡོད་རེད་བ། མིའི་རྫོགས་ཡ་ཡོད་རེད་བ། དེ་འདྲས་བྱས་ནས་ད་རྒྱ་ནག་གི་ནང་ལ་བཟོ་གྲྭ་ཚང་མ་སྟོང་པ། འབུམ་མང་པོ་ཌོ་ལར་འབུམ་མང་པོ་འགྲོ་སོང་བཏང་ཅ་ལག་སྒང་ལ་ཡོད་མ་རེད་ད། ཟག་ས་འདི་འདྲས་ཟག་ཟག་སྟངས། འོ་བྱེད་སྟངས་མ་ཤེས་པ་ཡིན་ན་bubble burst་ལབ་འདི་རེད། ང་རང་ཚོ་གི་ཚོང་གི་ནང་ཡིན་ན་འགྲོ་སྟངས་ཡིན་ན། ཁང་པ་གཅིག་གི་ནང་སོ་སོ་ལ་ཚོང་ཁང་གཅིག་ཡོད་རེད། སྒོ་དམ་གཅིག་ཡོད་རེད། ཉི་མ་ལ་ག་རེ་འགྲོ་གི་འདུག་ལོ་གཅིག་ལ་ག་ཚོད་འགྲོ་གི་འདུག་རེད་བ། དེ་ཉི་མ་ལ་10་འགྲོ་གི་ཡོད་ན་ལོ་གཅིག་ལ་ག་ཚོད་times 365་རེད་བ། ཨ་ནི་36,500་འདི་ག་ཅ་ལག་འགྲོ་གི་རེད་བ། དེ་ལྷག་ཉོ་ཡ་ཡོད་མ་རེད་བ། དེ་ཉོས་དེ་གི་ལྷག་སི་ཡང་ན་5%་ཐོལ་བ་ཉོས། དེ་གི་ལྷག་ད་དུང་སྒོ་དམ་གཉིས་ཐོལ་བ་ཉོས་སོང་ན་འདི་པེ་ཤག་འདི་ག་རེ་ཆགས་རེད་ད། པེ་ཤག་འདི་garbage་ཆགས་རེད་བ། ཨ་ནི་པེ་ཤག་འདི་གི་ཉོས་བཞག་རྒྱུ་འདི་གི་ལོ་གཅིག་འདི་ན་ལྷག་རེད་བ། འདི་གི་པེ་ཤག་འདི་པེ་ཤག་སྐྱེ་ཡོད་མ་རེད་བ། ད་ག་རང་པེ་ཤག་མར་ཟག་ཚར་རེད། ལོ་གཅིག་དེ་ཁྱོད་རང་གི་སྒོར་མོ་10་དེ་ད་རིང་གི་སྒོར་མོ་10་དེ་ལོ་གཅིག་གི་རྗེས་ལ་ཁྱོད་སྒོར་མོ་10་དེ་ཉར་ཡོད་ན། ཁྱོད་རང་གི་སྒོར་མོ་10་དེ་དངོས་གནས་བྱས་ན་སྒོར་མོ་10་དེ་སྒོར་མོ་30་ཆགས་ཀྱི་ཡོད་རེད། ཡིན་ན་སྒོར་མོ་10་དེ་སྒོར་མོ་10་ཆགས་ཡོད་མ་རེད། ད་ཁྱོད་རང་པ་ཀེ་ཊི་ནང་སྒོར་མོ་10་ཡོད་རེད། ད་ཡིན་ན་འདི་གི་རྩ་དེ་སྒོར་མོ་8་7་ལྷག་མ་གཏོགས་ཡོད་མ་རེད། འོ་འདི་འདྲའི་བྱས་བྱས་གང་ལྟར་དཔལ་འབྱོར་གྱི་འགྲོ་སྟངས་དང་དཔལ་འབྱོར་རིག་པའི་སྒང་ལ་ཡང་འདི་འགྲོ་སྟངས་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ངས་ག་ལེ་ག་ལེ་one step at a time་རྣམ་པ་ཚོ་ལ་ཡང་ག་ལེ་ག་ལེ་ཞུ་གི་ཡིན། དེ་ནི་མགོ་ཚོས་ཀྱི་རེད་བ། འོ་འདི་འདྲས་ཡིན། རྒྱ་ནག་ད་འདི་རིང་པོ་ཞུ་ཆགས་སོང་། རྣམ་པ་ཚོ་ཨ་ནི་ཚང་མ་ལ་ཡང་ནི་རྗེས་མའི་ལེ་ཚན་མཇལ་ཡོང་། ཚང་མ་ལ་ཡང་ཚེ་རིང་ལོ་བརྒྱ།